དེ་རིང་ཕྱི་ལོ་2021ཟླ་བ་5པའི་ཚེས་6ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཀོ་ཝིཌ་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་58པ་དེ་སྙན་སེང་ཞུ་རྒྱུ་ཡིན། ཨ་ནི་གསལ་བསྒྲགས་ཞུ་མཁན་བསྟན་འཛིན་ཟླ་ཟེར་དང་ཕྱི་ལུགས་སྨན་པ་བསྟན་འཛིན་རྣམ་གྲོལ་ལགས་བཅར་ཡོད། འགོ་བའི་ཟུར་བཀག་གི་གྲངས་ཐོ་དེ་ད་ལྟའི་ཆ་ལ་1551ཆགས་བསྡད་ཀྱི་ཡོད། ཨ་ནི་དེ་ཡི་ནང་ལོགས་ནས་རང་ཁྱིམ་ལ་བཞུགས་བསྡད་མཁན་1153དང་། ཨ་ནི་ཚོགས་སྡེ་ཁག་ལ་ཟུར་བཀག་བཞུགས་བསྡད་མཁན་398ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་འགོ་བའི་ཟུར་བཀག་ནང་བཞུགས་བསྡད་མཁན་གྲངས་ཐོ་དེ་རྒྱ་གར་ནང་གི་ས་གནས་25དང་བལ་ཡུལ་གྱི་ས་གནས་བདུན་ནས་ཡིན། དེ་ནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཨ་ནི་སློབ་གསོ་ལམ་སྟོན་ཁག་གནང་ཐུབ་པ་མི་གྲངས་107ལ་ཆགས་འདུག་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19གི་བརྟག་དཔྱད་དང་འབྲེལ་བའི་ད་ལྟའི་ད་བར་ཨ་ནི་བརྟག་དཔྱད་གནང་པའི་གྲངས་ཀ་དེ་ཨ་ནི་རྒྱ་གར་གྱི་ས་གནས་19ལ་ཨ་ནི་1661དང་། ཨ་ནི་བལ་ཡུལ་གྱི་ས་གནས་ལྔ་ནས་45ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་རྒྱ་གར་གྱི་རྒྱལ་ཡོངས་ནང་ལོ་ད་ཕྱི་ཟླ་དང་པོ་ནས་ཨ་ནི་སྔོན་ཁབ་ཀྱི་ལས་རིམ་ཅིག་འགོ་ཚུགས་ཏེ་བསྡད་ཡོད་རེད། ཨ་ནི་དེ་ནས་ད་བར་ཨ་ནི་སྔོན་ཁབ་ཐོབ་པ་མི་གྲངས་དེ་15,734ཆགས་བསྡད་ཀྱི་འདུག་ཨ་ནི་སྔོན་ཁབ་ཐོབ་པའི་ནང་ལ་ནས་ཨ་ནི་མདུན་ལ་མདུན་ཐོན་པ་དང་ཨ་ནི་འཕྲོད་ལས་པ་གྲངས་1325ལ་སྔོན་ཁབ་ཐོབ་པ་དང་། ཨ་ནི་ཡང་བླ་གཉན་ཡོད་བཞིན་པ་རང་ལོ་45དང་59ལ་1926གཅིག་ལ་ཨ་ནི་སྔོན་ཁབ་ཐོབ་པ་བྱུང་འདུག་ཨ་ནི་དེ་ནས་རང་ལོ་60ཡན་ལ་ཨ་ནི་སྔོན་ཁབ་ཐོབ་པ་དེ་གྲངས་7540དང་། ཨ་ནི་རང་ལོ་45བརྒལ་བ་དེ་ལ་ཨ་ནི་སྔོན་ཁབ་ཐོབ་པ་དེ་4943ཆགས་ཀྱི་འདུག་དོན་ཚན་གཉིས་པ། བདུན་ཕྲག་དེའི་ནང་ནད་གཞི་ཕོག་པའི་གྲངས་ཀ་དེ་484ཞིག་ཆགས་བསྡད་ཀྱི་འདུག་དེ་ནང་ལོགས་ནས་སྐྱེས་པ་256དང་། ཨ་ནི་སྐྱེས་མ་228ཅིག་ཆགས་ཀྱི་འདུག་ཨ་ནི་གྲངས་ཀ་དེའི་ནང་ལོགས་ནས་ལོ་ན་ཆེ་ཤོས་ལོ་ན་མཐོ་ཤོས་དེ་87དང་། ལོ་ན་དམའ་ཤོས་དེ་ཟླ་བ་8ཆགས་ཀྱི་འདུག་ཨ་ནི་བློ་ཕམ་པའི་གནས་ཚུལ་ཅིག་ལ་ཨ་ནི་བདུན་ཕྲག་དེའི་ནང་འདས་གྲོངས་སུ་སོང་བ་མི་གྲངས་བརྒྱད་ཅིག་ཆགས་ཀྱི་འདུག་ཨ་ནི་འདས་གྲོངས་སོང་མཁན་རྣམ་པ་ད་ལྟ་ས་གནས་ལ་དྭགས་ནས་གཉིས། དེ་ནང་སྐྱེས་པ་རང་ལོ་72དང་སྐྱེས་པ་རང་ལོ་62ཆགས་ཀྱི་འདུག་གཉིས་པ་དེ་ལ་ས་གནས་མ་ན་ལི་ནས་རང་ལོ་62ཅིག་ཆགས་བསྡད་ཀྱི་འདུག་དེའི་རྗེས་ལ་རྡ་རམ་ས་ལ་ནས་འདས་གྲོངས་སོང་བ་མི་གྲངས་གསུམ་ཆགས་ཀྱི་འདུག་སྐྱེས་མ་ལོ་51དང་སྐྱེས་མ་ལོ་53། དེ་ནས་སྐྱེས་མ་ལོ་56འདུག་སེ་བྱས་ནས་ཆགས་ཀྱི་འདུག་དེ་ནས་ལ་ཁན་ཝ་ལ་གཞིས་ཆགས་ནས་སྐྱེས་མ་ལོ་87བྱས་པ་གཅིག་བྱས། དེ་ནས་མོན་གྷོ་ས་གནས་ནས་ཨ་ནི་དགེ་འདུན་པ་རང་ལོ་35བྱས་པ་གཅིག་བྱས་རྗེས་ཁྱོན་བསྡོམས་མི་གྲངས་ཨ་ནི་བརྒྱད་ཆགས་ཀྱི་འདུག་ད་ལྟ་བར་དུ་ཨ་ནི་ད་ལྟ་རྒྱ་བལ་གཉིས་ནས་ཨ་ནི་ནད་གཞི་ཕོག་པ་ཁྱོན་གྲངས་དེ་ཨ་ནི་2934ཅིག་ཆགས་ཀྱི་འདུག་དེ་ནས་ཨ་ནི་དྲག་སྐྱེད་ཕྱིན་པ་དེ་1804དང་། ཨ་ནི་འདས་གྲོངས་སོང་བ་མི་གྲངས་དེ་61། ཨ་ནི་ནད་མནར་བཞིན་དུ་ཡིན་པ་ཨ་ནི་1169འདུག་སེ་ཆགས་ཀྱི་འདུག་རྒྱ་གར་ནང་ལོགས་ཀྱི་ཨ་ནི་རྒྱ་གར་ནང་ལོགས་ལ་ད་ལྟ་ནད་མནར་ཡིན་པ་ས་གནས་26དང་བལ་ཡུལ་ནས་ས་གནས་བཞི་འདུག་སེ་ཆགས་བསྡད་ཡོད། དོན་ཚན་གསུམ་པ། མི་མང་ལ་ཐུགས་སྣང་ལམ་སྟོན། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ད་བར་ཨ་ནི་མི་གྲངས་ས་ཡ་153ཙམ་ལ་ཨ་ནི་ཏོག་དབྱིབས་གཉན་རིམས་19ཕོག་པའི་གི་ཨ་ནི་གནས་སྟངས་ཅིག་ཆགས་ཀྱི་འདུག་ཨ་ནི་ད་ལྟའི་རྒྱ་གར་ནང་ལོགས་ལ་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19ཕོག་པའི་གི་ནད་གྲངས་དེ་ས་ཡ་21དང་། ཨ་ནི་འདས་པའི་གི་ཆུ་ཚོད་24ནང་ལོགས་ལ་ཨ་ནི་ད་ལྟ་ཉིན་རེ་གི་ཨ་ནི་ནད་འབོར་དེ་འབུམ་བཞི་དང་ཚེག་12ཆགས་བསྡད་ཀྱི་འདུག་ཨ་ནི་འདས་གྲོངས་སོང་པ་3980འདུག་སེ་ཆགས་བསྡད་ཀྱི་འདུག་མཐའ་དོན་དེ་ལ་ཏོག་དབྱིབས་གཉན་རིམས་19གི་ནད་རླབས་གཉིས་པའི་ནང་ལ་ད་ག་འདྲ་རྒྱ་གར་རྒྱལ་ཡོངས་ལ་ཉིན་རེ་བཞིན་གནས་སྟངས་ཛ་དྲག་ཏུ་འགྲོ་གི་ཡོད་དུས། ཨ་ནི་ཚང་མ་ལ་ཨ་ནི་ རྒན་གཞོན་བར་གསུམ་ནས་མུ་མཐུད་ནས་གཟབ་གཟབ་གནང་དགོས་པ་གལ་ཆེན་པོ་དང་། གཉིས་ནས་ད་ལྟ་ནད་ཡམས་འདི་ཨ་ནི་གདོང་ལེན་བྱེད་ཐུབ་པ་ལ་ཚང་མས་ཀྱི་ནུས་པ་མཉམ་སྤུངས་བྱེད་དགོས་པ་གལ་ཆེན་པོ་ཆགས་ཀྱི་འདུག་དཔེར་ན་ཨ་ནི་ས་གནས་ཁ་ཤས་ལ་ད་སྒེར་གྱི་མགྲོན་ཁང་ལ་སོགས་པ་ད་དེའི་སྒོའི་ཟུར་ཕྱོགས་ཁག་ལ་རྒྱུ་རས་ལ་སོགས་པ་དང་། ཡང་ཏོག་དབྱིབས་གཉན་རིམས་19་ཕོག་པའི་གི་ནད་པ་རྣམས་ལ་ཡང་རིན་མེད་ཐོག་ཞལ་ལག་མཐུན་འགྱུར་གནང་ཡག་གི་ལས་རིམ་སྤེལ་བ་ལ་སོགས་པ། ཡང་ས་གནས་ཁ་ཤས་ལ་ཡང་ཨོག་སི་ཇན་སི་ལིན་ཌར་དང་ཨ་ནི་དགོས་མཁོ་ཆེ་བའི་གི་ཨ་ནི་ཡོ་བྱད་རྣམས་དེ་འདྲའི་ཞལ་འདེབས་ཕུལ་བ་ལ་སོགས་པ་དེ་འདྲའི་གི་ཨ་ནི་རྒྱབ་སྐྱོར་གནང་བའི་གི་གནས་སྟངས་ལ་ཨ་ནི་ཆགས་ཀྱི་འདུག་བྱས་ཙང་ཁོང་རྣམ་པ་ཚང་མ་ལ་ད་ཚོགས་སྡེ་ཡིན་པ་ཡིན་ན་སྒེར་ཡིན་པ་ཡིན་ན་ཚང་མ་ལ་ཨ་ནི་ཡི་རང་བསྔགས་བརྗོད་དང་ཨ་ནི་ཚང་མས་ཀྱི་ས་གནས་ས་ཐོག་ལ་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཨ་ནི་དེའི་རྗེས་ལ་སྨན་པ་རྣམ་གྲོལ་ལགས་ནས་ལམ་སྟོན་ཁག་གནང་རོགས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ཞུ་ཡས་དང་པོ་དེ་ལ་ཚང་མས་ཀྱིས་ད་མཁྱེན་གསལ་རེད། རྒྱ་གར་ནང་ལོགས་ལ་ད་གནས་སྟངས་འདི་རྒྱ་གར་རྒྱལ་ཡོངས་ལ་གནས་སྟངས་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ང་རང་ད་རྒྱ་གར་ནང་ལ་ཡོད་བོད་པ་གཞིས་ཆགས་ཁག་ས་གནས་ཁ་ཤས་ལ་ད་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། དཔེར་ན་ཆ་བཞག་ཡོད་ན་བདེ་སྐྱིད་གླིང་གཞིས་ཆགས་རེད། ལྡི་ལི་རེད། རྡ་རམ་ས་ལ་རེད། དེ་ཚོའི་ནང་ལོགས་ལ་ཨ་ནི་ཉིན་རེ་ཉིན་རེ་ན་ཚ་ཨ་ནི་ན་མཁན་གྱི་ད་གྲངས་འབོར་འདི་གས་མང་རུ་མང་རུ་འགྲོ་གི་ཡོད་རེད། ད་ད་ལྟ་དུས་ཚོད་འདི་ལ་ཨ་ནི་ད་ང་ཚོ་སྔོན་མ་ནས་ཨ་ནི་ཞུ་གི་ཡོད་རེད། ད་ལྟ་ཡང་ད་འབོད་སྐུལ་ཡིན། ངེས་པར་དུ་ད་ད་ལྟ་དཀའ་ལས་ཁག་པོ་དུས་ཚོད་འདི་ལ་ཡིན་གཅིག་མིན་གཅིག་ནང་གི་ཕྱི་ལོགས་ལ་ཨ་ནི་ད་ལས་ཀ་གལ་ཆེན་པོ་ཡིན་ན་མ་གཏོགས་མ་ཕེབས་རོགས་གནང་། ཕྱི་ལོགས་ཕེབས་དུས་ཙམ་པ་ཁ་རས་འདི་ཚོ་ཡིན་གཅིག་མིན་གཅིག་གྱོན་ཡ་དང་ཨ་ནི་ཕྱག་འདི་ཚོ་ཡང་སེ་ཡང་སེ་བསིལ་ཡ་འདི་ངེས་པར་དུ་མུ་མཐུད་ནས་ཨ་ནི་བྱེད་རོགས་གནང་ཞུ་ཡ་ཡིན། གཉིས་པ་དེ་ལ་ཨ་ནི་ག་རེ་ཨ་ནི་གལ་ཆེ་ཤོས་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ད་ད་ལྟ་མི་སུ་ཡིན་ནའི་རེད། ད་གལ་སྲིད་ཀོ་བིད་ཀྱི་ནད་རྟགས་འདི་ཐོན་པ་ཡིན་ན། ཨ་ནི་ཅིག་སོ་སོ་ནང་ལ་ཅིག་ཨུ་ཚུགས་བརྒྱབ་ནས་མ་བཞུགས་པ་བྱས་ནས་ཨ་ནི་ངེས་པར་དུ་ཡིན་གཅིག་མིན་གཅིག་ལམ་སང་ཁོ་རང་སྨན་ཁང་ལ་འགྲོ་ནས་ཨ་ནི་བརྟག་དཔྱད་བྱས་འདི་ཚང་མ་གི་གལ་ཆེ་ཤོས་ཤིག་ཆགས་བསྡད་ཀྱི་འདུག་ད་ད་ལྟ་ཉེ་ཆར་ཨ་ནི་ནད་པ་ད་གྲོངས་མཁན་ཁ་ཤས་ཅིག་ལ་ད་དེ་ང་ཚོ་འདི་ཚོ་ལ་ཨ་ནི་དོ་སྣང་ག་རེ་བྱུང་སོང་ཞུ་བ་ར་བྱས་ན། དེ་ཚོ་ཁོ་རང་ཚོ་མང་ཆེ་སྐད་ཆ་དྲིས་དུས་ཙམ་པ་ཨ་ནི་ནད་རྟགས་དེ་ཐོན་ནས་ཉི་མ་མང་པོ་འགྲོ་ཡོད་པ་བྱས། ཨ་ནི་སྨན་ཁང་ནས་སྨན་ཁང་ལ་ཨ་ནི་ད་ཅིག་ཨུ་ཚུགས་འདྲ་བོ་ཞིག་བརྒྱབ་ནས་ཨ་ནི་ནང་ལ་བཞུགས་ཏེ། ཨ་ནི་ཕྱི་ལོགས་སྨན་ཁང་ལ་དེ་ཉི་མ་མང་པོ་བཞུགས་རྗེས་ཨ་ནི་རྗེས་ལ་མ་ཕེབས་དུས་ཙམ་པ་ལ་ད་ཕྱི་དྲགས་ཚར་བ་ར། ཨ་ནི་ཕྱི་ལོགས་ལ་ཨ་ནི་ད་ཅིག་ཕྱི་དྲགས་ཚར་བ་ར་བྱས་ན་ཨ་ནི་ང་ཚོ་དེ་སྨན་ཁང་ལ་འགྲོ་ནས་ཀྱི་ད་ཞེ་དྲག་གལ་ཆེ་ཡ་མི་འདུག་ད་དེ་འདྲ་ཡིན་དུས་ཙམ་པ་ཧ་ད་ཆ་ནས་ཨ་ནི་ད་འབོད་སྐུལ་རང་ཡིན། སོ་སོ་ལ་གལ་སྲིད་ནད་རྟགས་ཐོན་པ་ར་བྱས་ན་ཨ་ནི་ནང་ལ་ཨུ་ཚུགས་བརྒྱབ་ནས་མ་བཞུགས་པ་བྱས་ལམ་སང་ཁོ་རང་བརྟག་དཔྱད་བྱེད་སྐབས་སྨན་ཁང་ལ་ཕེབས་རོགས་གནང་ཞུ་ཡ་ཡིན། ག་ཚོད་མགྱོགས་པ་བརྟག་དཔྱད་བྱེད་ཐུབ་ན་འདི་ག་གི་ན་ཚ་འཇུ་ཐུབ་ཀྱི་རེད། ཨ་ནི་འདི་ནི་འདི་ག་གི་ཨ་ནི་ང་ཚོ་མགྱོགས་པོ་སྨན་བཅོས་བྱེད་ཡ་དེ་ཚོ་ཚང་མ་འགོ་བཙུགས་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་ཙམ་པ་ཨ་ནི་སོ་སོ་ན་ཚ་འདི་ཛ་དྲག་པོ་མ་ཆགས་ཡ་ལ་ཨ་ནི་ཏན་ཏན་ཞིག་ཕན་གྱི་ཡོད་རེད། ད་དམིགས་བསལ་གྱི་ང་ཚོ་གི་ད་ཅིག་ཚོགས་པ་ཨ་ནི་ཆེ་ཡ་ཡོད་གི་ཞུ་ར། ད་དཔེར་ན་ཆ་བཞག་པ་ཡིན་ན་ཅིག་ད་རྒས་གསོ་ཁང་ཚོ་སློབ་གྲྭ་ཁག་དང་དེ་ཚོ་དགོན་སྡེ་ཁག་དེ་ཚོ་ནང་ལོགས་ལ་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་ཡ་དེ་དཔེ་འདྲ་ཞིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གལ་སྲིད་དེ་ཚོ་ཚོགས་པ་དེ་ཚོ་ནང་ལོགས་ལ་ཨ་ནི་ནད་རྟགས་འདྲ་བོ་ཅིག་ཐོན་པ་ར་བྱས་ན་ཨ་ནི་ལམ་སང་ཁོ་རང་ཟུར་བཀག་བྱས་ཨ་ནི་སྨན་ཁང་ལ་ཐོན་བརྟག་དཔྱད་བྱས་དེ་ད་ལྟ་ཐོག་ལ་ད་གལ་ཆེ་ཤོས་ཤིག་ཆགས་བསྡད་ཀྱི་འདུག་ཨ་ནི་མཐའ་མ་འདི་ལ་ཨ་ནི་ད་ད་ལྟ་གལ་སྲིད་ད་ཀོ་བིད་ཀྱི་ཨ་ནི་ན་ཚ་ན་མཁན་ཅིག་ར་ཁོ་རང་ཚོ་ཨ་ནི་ཨོག་སི་ཇན་འདུག་ལྟ་དུས་ཙམ་པ་ཨ་ནི་སྲོག་རླུང་འདི་བརྒྱ་ཆ་94་ལས་མར་ཉུང་བ་ཆགས་ཀྱི་ཡོད་ན། དེ་ཚོ་རིགས་ནད་པ་དེ་ཚོ་ལ་ཨ་ནི་ཨོག་སི་ཇན་བཏང་དགོས་ཡ་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ད་ཨོག་སི་ཇན་འདི་ཨ་ནི་ད་དེ་ཚོ་ལ་ང་ཚོ་གི་ཨ་ནི་ཐབས་ལམ་ལབ་ར་འདི་ཨ་ནི་ཨིན་ཇི་ནང་ཞུ་རེད་ཨ་ཝེག་པྲོ་ནིང་ལབ་ནི་ཐབས་ལམ་ཞིག་ཡོད་རེད། དེ་གི་ཨ་ནི་ཨོག་སི་ཇན་ཡར་སྤར་ཡ་ལ་ཨ་ནི་ཅིག་ད་ཚན་རིག་ཐོག་ནས་ཨ་ནི་ཉམས་ཞིབ་བྱས་ནས་ཏན་ཏན་ཅིག་ཨ་ནི་ཨོག་སི་ཇན་ཡར་སྤར་ཡ་ལ་ཕན་གྱི་ཡོད་པ་ཅིག་མ་ཨ་ནི་གསུངས་ཡོད་རེད། ད་འདི་ཨ་ཝེག་པྲོ་ནིང་དེ་ལ་ཨ་ནི་སྤྱིར་བཏང་ཧ་ད་ནད་པ་ཁོ་རང་ཚོ་ད་འདི་གལ་སྲིད་ཨོག་སི་ཇན་འདི་ཚོ་94་ལས་མར་ཆག་ན་ད་ཏན་ཏན་ཕན་གྱི་ཡོད་པ་བྱས། ཡིན་ནའི་གི་ཨ་ནི་སོ་སོ་ནད་རྟགས་འདི་ཚོ་ཨ་ནི་ན་ཚ་ཕོག་ཡོད་པ་བྱས། ཡིན་ནའི་གི་ནད་རྟགས་སྡུག་ཅག་མེད་པ་བྱས། ཨ་ནི་ཨོག་སི་ཇན་དེ་94ཡག་འདུག་དེ་བསྡད་ཀྱི་ཡོད་ན་དེ་ཚོ་རིགས་ནད་པ་དེ་ཚོ་ལ་གི་ཨ་ནི་སོ་སོ་ནང་ལ་བཞུགས་ཀྱི་ཡོད་ན་ཟུར་བཀག་བྱས་ནས་ཁོ་རང་ཚོ་གི་ཨ་ནི་དེ་ཧ་ད་ཐབས་ལམ་དེ་ཨ་ནི་བྱེད་ན་ཨ་ནི་ཡག་པོ་ཏན་ཏན་ཅིག་ཕན་གྱི་རེད་ཞུ་ཡ་ཡིན། ད་འདི་ཨ་ཝེག་པྲོ་ནིང་ཞུ་ཡ་དེ་ནང་ལོགས་ལ་ཨ་ནི་ཅིག་གཙོ་བོ་འདི་ཨ་ནི་ནད་པ་འདི་ཁོ་རང་ཨ་ནི་སོ་སོ་ཉལ་ཁྲི་སྒང་ལ་ཨ་ནི་འདུག་ཁ་སྦུབ་ལོག་ནས་དང་པོ་མར་ཞུ་ཡ་རེད་ཤག་ད་འདི་མར་ཁ་སྦུབ་ལོག་ནས་ཞུ་དུས་ཙམ་པ་ཨ་ནི་ང་ཚོ་འདི་ཆེད་དུ་ཨ་ནི་སྔས་མགོ་ཁ་ཤས་ཤིག་དགོས་འདུག་སྔས་མགོ་གཅིག་འདི་ང་ཚོ་གི་ཨ་ནི་དཔྱང་མགོ་གཉིས་བར་ལ་འདུག་མར་བཞག་ཡ་བྱས། ཨ་ནི་སྔས་མགོ་གཉིས་པ་གཅིག་ཨ་ནི་བྲང་མགོ་བར་ལ་བཞག་ཡ་དང་ཨ་ནི་སྔས་མགོ་གསུམ་པ་གཅིག་རྐང་པའི་གི་བར་ལ་བཞག་ཡ་རེད་ཤག་ད་འདི་སྔས་མགོ་འདི་ཚོ་གི་ག་རེ་བྱས་ནས་བཞག་ཡ་རྒྱུ་མཚན་གཙོ་བོ་འདི་ག་རེ་ཞིག་ལབ་ན་ཨ་ནི་ད་ལྟ་མར་ཁ་སྦུབ་ལོག་ནས་ཞུ་དུས་ཙམ་པ་ཨ་ནི་སོ་སོ་གྲོད་ཁོག་དང་ཨ་ནི་ཉལ་ཁྲི་གཉིས་ཀྱི་བར་ལ་ཨ་ནི་བར་སྟོང་ངེས་པར་དུ་ཅིག་དགོས་འདུག་འདི་ཨ་ནི་བར་སྟོང་མེད་པ་རེད་ཅེ་ན་ཨ་ནི་དབུགས་ཡར་མར་ལེན་ཡ་ལ་དཀའ་ལས་འཕྲད་ཀྱི་ཡོད་དུས་ཙམ་པ་འདི་ད་འདིའི་ཐོག་ལ་ཨ་ནི་ཡིན་གཅིག་མིན་གཅིག་སྔས་མགོ་འདུག་མར་བཞག་ཡ་གི་རྒྱུ་མཚན་ཞིག་ཆགས་བསྡད་ཡོད་རེད། དེ་བྱས་ཨ་ནི་འདི་ནི་ད་དང་པོ་ཁ་སྦུབ་ལོག་ནས་འདུག་མར་ཞུ་ནི་ཨ་ནི་ཆུ་ཚོད་ཉུང་མཐའ་ཆུ་ཚོད་ཕྱེད་ཀ་འདུག་མར་ཞུ་ན་ཡག་པོ་ཡོད་རེད། ཨ་ནི་གལ་སྲིད་བྱེད་ཐུབ་ཀྱི་ཡོད་ན་ཨ་ནི་ཆུ་ཚོད་1་ཆུ་ཚོད་2བྱེད་ཐུབ་ན་ཨ་ནི་ཕན་གྱི་ཏག་ཏག་ཅིག་ཏན་ཏན་ཅིག་ཕན་གྱི་ཡོད་རེད། འདི་བྱས་ཚར་བའི་རྗེས་ལ་འདི་ནི་ང་རང་ཚོ་ནད་པ་འདི་ཁོ་རང་ཨ་ནི་གཡས་ཕྱོགས་ལ་ད་འདི་མདུན་ལ་པར་ཡོད་པ་ནང་བཞིན་རེད། ཨ་ནི་གཡས་པ་གི་ཕྱོགས་ལ་ཨ་ནི་འདུག་འཕྲེད་ཉལ་བྱས་ནས་ཨ་ནི་བསྡད་དགོས་ཀྱི་ཡོད་རེད། འདི་ཡང་ཨ་ནི་ཡང་སྐར་མ་ཆུ་ཚོད་ཕྱེད་ཀ་ཉུང་མཐའ་བྱས་ཨ་ནི་བྱེད་ཐུབ་ན་ཆུ་ཚོད་1་ཆུ་ཚོད་2བྱས་ན་ཨ་ནི་ཡག་པོ་ཕན་གྱི་འདུག་ད་འདི་ཚར་བའི་རྗེས་ལ་ཨ་ནི་སོ་སོ་ཡང་ཙོག་ཙོག་བྱས་ནས་ཞུ་ཡ་བྱས་ཨ་ནི་རྒྱབ་ལོགས་ལ་ཨ་ནི་སྔས་མགོ་ཁ་ཤས་ཤིག་འདུག་མར་བཞག་ཐུབ་ན་བཞག་ཡ་ཞིག་རེད་ཤག་འདི་ཡང་ཨ་ནི་དུས་ཚོད་ཡང་ཆུ་ཚོད་ཕྱེད་ཀ་ནས་2བྱས་ཨ་ནི་འདིའི་རྗེས་ལ་མཐའ་མ་འདི་ལ་ཨ་ནི་ད་གཡོན་ཕྱོགས་ལ་ཨ་ནི་འཕྲེད་ཉལ་བྱས་ནས་ཨ་ནི་འདུག་བསྡད་དགོས་ཡ་རེད་ཤག་ད་འདི་དུས་ཚོད་ཡང་ཆུ་ཚོད་ཕྱེད་ཀ་ནས་1་2བར་ལ་བྱས་ཚར་བའི་རྗེས་ལ་དེ་ཚོ་ཡང་བསྐྱར་ཡང་སོ་སོ་ཁ་སྦུབ་ལོག་ནས་དང་པོ་ཨ་ནི་ཞུ་ས་ནང་བཞིན་འདུག་ཞུ་ནི། དེ་ཚོ་ཉི་མ་གཅིག་ལ་ཐེངས་མ་ཨ་ནི་གཉིས་ནས་གསུམ་བར་ལ་འདུག་བྱེད་ཐུབ་ན་ཨ་ནི་སོ་སོ་ངོས་ནས་ཨོག་སི་ཇན་འདི་གལ་སྲིད་མར་ཆག་བསྡད་ཡོད་ན་འདི་ཡར་འཕར་ཡ་ལ་ཨ་ནི་འདུག་ཏན་ཏན་ཅིག་གིས་ཨ་ནི་མར་ཕན་གྱི་འདུག་ད་གལ་ཆེན་པོ་གཅིག་འདི་ཡང་མི་སུ་སུ་ལ་འདུག་ད་མི་སུ་གིས་འདི་ད་ལྟ་ཨ་ཝེག་པྲོ་ནིང་འདི་ཨ་ནི་ཐབས་ཤེས་འདི་ཨ་ནི་བྱེད་ཡ་ཡོད་མ་རེད་ཞུ་བ་རེད་ཅེ་ན། ད་དཔེར་ན་ཆ་བཞག་ན་སྐྱེ་དམན་ཨ་ནི་སྤུ་གུ་ཐོག་རྒྱུ་འདི་ཚོ་ཨ་ནི་ཡང་མར་ཁ་སྦུབ་ལོག་ནས་འདུག་ཞུ་ཡ་མི་འདུག་འདི་དང་ཨ་ནི་མི་རྒྱགས་པ་ཞེ་པོ་ཅིག་ན་གྲོད་ཁོག་ཆེན་པོ་འདི་འདྲ་ཡོད་མཁན་འདི་ཚོ་ལ་གས་ཨ་ནི་ཡང་དབུགས་བཏང་ཡ་ལ་དཀའ་ལས་འཕྲད་དུས་ཙམ་འདི་བྱེད་ཡ་མི་འདུག་དེ་བྱས་ཨ་ནི་སྙིང་གི་ནད་པ་སྙིང་ན་ཚ་ཡོད་མཁན་འདི་ཚོ་དང་ཨ་ནི་འདི་ནི་ཡང་སྒལ་ཚིགས་ཀྱི་གཤག་བཅོས་བཏང་མཁན་འདི་འདྲ་དང་ཨ་ནི་སྒལ་པ་སྤྱིར་བཏང་ནི་ནམ་རྒྱུན་ནས་ན་བསྡད་མཁན་འདི་ཚོ་ལ་ཨ་ནི་ཡང་བྱེད་ཡ་མི་འདུག་དེ་བྱས་ཨ་ནི་རྐང་པ་དང་འདི་ཚོ་ཡང་རུས་ཁོག་འདི་ཚོ་གཤག་བཅོས་བཏང་མྱོང་ཡོད་ཞིག་དང་ཡང་ན་བསྡད་མཁན་འདི་ཚོ་ལ་ཡང་འདི་བྱེད་ཡ་མི་འདུག་འདི་ཞུ་ཡ་ཡིན། ཨ་ནི་ད་ད་ལྟ་འདི་ལ་དུས་ཚོད་དཀའ་ལས་ཁག་པོ་ཞིག་ཆགས་དུས་ཙམ་པ་ཚང་མ་ལོ་ཨ་ནི་ངེས་པར་དུ་གཟབ་གཟབ་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་ད་རིང་ད་ག་རང་ཡིན། ཐུགས་རྗེ་གནང་།